ཡ་གླེང་བཞིན་པའི་ཁྲིམས་པའི་འོས་ཆོས་དང་འབྲེལ་བའི་ཐོག་ནས་དེ་ད་ལོ་3་ཙམ་རིང་ལ་འགག་བསྡད་ཀྱི་ཡོད་རེད། ང་ཚོ་འགག་ཡ་དེ་ད་ལྟ་ཁྲིམས་ཞིབ་ཁང་ལ་ཡོད་བཞིན་པའི་ད་ཁྲིམས་དཔོན་ཟེར་ན་རེད། གང་ལྟར་དེ་དམངས་གཙོ་གི་བརྒྱུད་རིམ་མ་ཡིན་པ་དཔུང་སྒྲིག་གི་ལམ་ནས་སླེབས་པ་དེ་མར་བཏོན་དགོས་ཀྱི་འདུག་ཁོ་ག་དུས་མར་བཏོན་ཐུབ་པ་ཡིན་ན་ཁྲིམས་ཞིབ་པ་དེ་དགོས་ཀྱི་རེད། འོས་ཆོས་དགོས་ཀྱི་རེད་ཟེར་དེ་ང་ཚོ་ལངས་ཕྱོགས་དེ་རེད། ད་ད་རིང་དེ་མཉམ་དུ་ལ་ཡ་ཕྱི་རྒྱལ་ཞུ་ཐེངས་ལྔ་གི་ཐོག་ནས་ད་ལྟ་ཁྲིམས་ཞིབ་ཁང་ལ་ཡོད་བཞིན་པའི་ཨ་ནི་ཁྲིམས་དཔོན་དེ་ལོ་5་གི་དུས་ཡུན་རྫོགས་ན་ཁོ་མར་འགྲོ་དགོས་ཡ་དེ་བཟོས་དུས་སྒང་ལ་ད་ཁོ་ད་ལྟ་དེ་གི་མཐའ་མཇུག་ལ་ཐོན་འགྲོ་གི་ཡོད་རེད། དེ་ཡིན་ན་ང་ཚོས་ཁྲིམས་ཞིབ་ཁང་སྟོང་པ་བཞག་ན་འགྲིག་གི་མ་རེད། འོས་ཆོས་བཟོ་དགོས་ཀྱི་རེད་ཟེར་དེ་གི་ཐོག་ནས་ད་རིང་ང་ཚོ་ཕྱོགས་གཉིས་ཆ་ལ་ཡ་བཀྲ་ཤིས་པའི་གཏམ་བཟང་ཆགས་ཡོད་རེད་ཞུ། Democracy is a process ཞེས་གསུང་གི་འདུག་བ། སོང་ཙང་འདི་བརྒྱུད་རིམ་འདི་ནང་ལ་ཡ་བསམ་ཚུལ་མཐུན་དང་མ་མཐུན་ཡོང་གི་རེད། ལྟ་བ་མཐུན་དང་མ་མཐུན་ཡོང་གི་རེད། ལངས་ཕྱོགས་ཀྱི་གནས་སྟངས་ཡིན་ནའི་མི་འདྲ་ཡོང་སྲིད་ཀྱི་རེད། ད་ཡིན་ན་མཐའ་མ་དེ་ལ་ཡ་ང་ཚོ་གུས་བརྩི་བྱས་བྱས་གུས་བཀུར་བྱས་བྱས་སྐད་ཆ་བཤད་བགྲོ་གླེང་བྱས་ཐབས་ལམ་འཚོལ་ན་ཨ་ནི་ང་ཚོ་གྲུབ་འབྲས་ཅིག་ཐོན་ཐུབ་ཡ་གི་གནས་སྟངས་ཡོང་གི་འདུག་བ། སོང་ཙང་ད་རིང་ང་ཚོས་ད་དེ་ག་རེ་ཟེར་དགོས་རེད། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་ཨ་ནི་ཁྲིམས་འཆར་གཏན་འབེབས་བྱས་པ་དེ་ངའི་ངོས་ནས་ནི་དམངས་གཙོ་གི་རྒྱལ་ཁ་ཅིག་ཡིན་པ་ཅིག་ལ་ཡ་ངོས་འཛིན་ཞུ་གི་ཡོད་ཟེར་ཅིག་ཞུ་ཡ་ཡིན། དམངས་གཙོ་གི་སྒྲིག་འཛུགས་ནང་ད་དུས་རྒྱུན་དུ་ད་ང་རང་ཚོ་ཡོངས་གྲགས་ཆགས་བསྡད་དེ་དམངས་གཙོ་ཀ་བ་གསུམ་གསུངས་བསྡད་ཡོད་རེད། ཁྱེད་རྣམ་པ་དམངས་གཙོ་ཀ་བ་བཞི་པ་དེ་ཆགས་བསྡད་ཡོད་རེད། དེ་དེ་བཞིན་གྱི་ཕྱག་ལས་གནང་དགོས་ཡ་དེ་གལ་ཆེན་པོ་རེད་བ། ཕྱོགས་གཉིས་སུ་མ་ལྷུང་བའི་བདེན་པ་བཀོད་ཐུབ་ཡ་དེ་ཡིན་དུས་ཙམ་པ་ལ་ད་ལན་དེ་གྲུབ་འབྲས་གཟིགས་བསྡད་པ་དེ་ང་ཚང་མ་ཐུན་མོང་གི་ད་གང་ལྟར་ནུས་པ་ཅིག་ལ་ངོས་འཛིན་ཞུ་གི་ཡོད། དམངས་གཙོ་ནང་ལ་བརྒྱུད་རིམ་ཅིག་ཡོད་རེད། འགྲོ་སྟངས་འགྲོ་ལུགས་ཅིག་ཡོད་རེད། འདི་ཡིན་དུས་ཙམ་པ་དཔེ་བཞག་ན་ང་ཚོ་གཙང་པོ་གསུམ་ཆ་གཉིས་ལབ་ཡ་དེ་བཅའ་ཁྲིམས་ཀྱི་ཐ་སྙད་རེད་བ། དེ་ཁོ་རང་དམངས་གཙོ་ག་རེ་གྲུབ་ན་རེད་མ་གྲུབ་ན་གང་ལྟར་ཁོ་བཅའ་ཁྲིམས་ཀྱི་བརྒྱུད་རིམ་གྱི་ཐོག་ནས་དམངས་གཙོ་གཅིག་གི་བརྒྱུད་རིམ་གྱི་ཐོག་ནས་གང་ལྟར་ཡོང་བསྡད་པ་ཞིག་ཆགས་བསྡད་ཡོད་རེད། འདི་ཡིན་དུས་ད་ལན་འདིའི་གྲུབ་འབྲས་འདི་ངས་ཡིན་ན་ང་ཚོ་ཚང་མས་ཀྱི་ཧ་རུ་བ་རུ་བྱས་པའི་ཅིག་གི་གང་ལྟར་གྲུབ་འབྲས་ཅིག་ལ་ངོས་འཛིན་ཞུ་དགོས། ད་ལྟ་གོང་དུ་ཁྱེད་རྣམ་པ་བཅར་འདྲི་ཞུ་བའི་ནང་ལོགས་ལ་ང་རང་ཚོ་གི་ཆོས་བརྒྱུད་དང་ཆོལ་ཁ་ཆོས་ལུགས་དབྱེ་བ་མེད་པའི་ཚང་མ་ལོགས་ལ་འདུག་ཅིག་བཅར་འདྲི་ཞུ་ཡོད་རེད། འདི་ཡིན་དུས་ཙམ་པ།